སྨྱོ་རྫས་ངན་གོམས་ཀྱི་དཀའ་ངལ། སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་དེ་ནི། དེང་སང་ང་ཚོའི་སྤྱི་ཚོགས་ནང་ཛ་དྲག་པའི་གནས་སྟངས་ཤིག་ལ་གྱུར་ཡོད། དེ་ཡི་རྐྱེན། ང་ཚོའི་གཞོན་སྐྱེས་མདུན་ལམ་མེད་པ་ཆགས་པ་དང་། སློབ་ཕྲུག་སློབ་གྲྭ་ནས་ཕྱིར་འབུད་བྱས་པ། ནང་མི་དང་བཟའ་ཟླ་ཁ་འཐོར་ཕྱིན་པ། སྒེར་གྱི་མི་ཚེ་དང་འཕྲོད་བསྟེན་ལ་གནོད་སྐྱོན་ཡོང་གི་ཡོད། ང་ཚོའི་སྤྱི་ཚོགས་ནང་སྨྱོ་རྫས་ཅི་རིགས་བེད་སྤྱོད་བྱེད་ཀྱི་ཡོད། ཐ་མག་དང་ཉལ་ཐ། རྡོ་ཐལ་རིགས། ཆང་རག། སྨན་དང་ཁབ་རིགས། དྲི་སྣུམ་རིགས། སྨྱོ་རྫས་གཞན། སྨྱོ་རྫས་ངན་གོམས་ཀྱི་རྒྱུ་རྐྱེན། ཕྲུ་གུར་ཆུང་དུས་ནས་དངུལ་མང་པོ་སྤྲད་པ། ལང་ཚོ་བའི་དུས་ན་གྲོགས་ངན་གྱིས་བསླུ་བའམ་ཚུད་པ། སེམས་སྐྱོ་བའི་གནས་ཚུལ་རིགས་བྱུང་དུས། སྨྱོ་རྫས་ཀྱི་གནོད་སྐྱོན། རྡོ་ཐལ་རིགས་རྒྱུན་རིང་བཟས་ན་ཁ་ཡི་སྐྲན་ནད་ན་ཚའི་ཉེན་ཁ་ཡོད། ཐ་མག་ཉལ་ཐ་རིགས་རྒྱུན་རིང་བེད་སྤྱོད་བྱས་ན་མགྲིན་པ་དང་གློ་བའི་སྐྲན་ནད་ཀྱི་ནད་གཞི་ཡི་ཉེན་ཁ་ཡོད། ཆང་རག་ཚད་མེད་འཐུང་ན་མཆིན་པའི་ནད་གཞི་རིགས་དང་མཁལ་མ་འཕྲོ་བརླག་གཏོང་གི་རེད། ཆང་རག་དང་ཉལ་ཐ་རིགས་བེད་སྤྱོད་བྱས་པའི་རྐྱེན་གྱིས་མོ་ཊ་དང་སྦག་སྦག་རིགས་བརྡབ་སྐྱོན་བྱུང་བ། གཡང་དང་ཁང་པའི་ཐོག་ནས་ལྷུང་བ། ཆུ་ཡི་ནང་ནུབ་པ། བཟའ་ཚང་བར་དཀའ་རྙོག་དང་འཁྲུག་འཛིང་ཤོར་བ། སྨྱོ་རྫས་ངན་གོམས་ཀྱི་རྐྱེན་ཕ་མ་ནང་མི་དང་བྲལ་བ། སྤྱི་ཚོགས་ནས་ཕུད་པ། ཐ་ན་ཁྲིམས་འགལ་གྱི་གནས་སྟངས་ལ་གྱུར་ཏེ་བཙོན་དུ་འཇུག་པའི་གནས་སྟངས་རིགས་ཡོང་སྲིད། སྨྱོ་རྫས་ངན་གོམས་སུ་གྱུར་ན། མི་དེ་རང་འདོད་ཁོ་ན་བསམ་མཁན། སྤྱི་ཚོགས་དང་གཞུང་ལ་ཚིག་ངན་རིགས་བེད་སྤྱོད་བྱེད་པ། རྫུན་མ་ཚ་པོ། ཁོང་ཁྲོ་དང་ང་རྒྱལ་ཅན། བསམ་ཤེས་སྐྱོ་པོ་བཅས་ཆགས་ཀྱི་ཡོད། སྔོན་འགོག་དང་སྨན་བཅོས། གནས་ཚུལ་དྲག་པོ་དང་སྐྱོ་བའི་སྐབས་སྨྱོ་རྫས་རིགས་བེད་སྤྱོད་བྱེད་རྒྱུ་མེད། རང་གི་གྲོགས་པོ་དང་དགེ་རྒན། སློབ་སྟོན་པ། ནང་མི་ལ་རང་གི་དཀའ་ངལ་དང་སྡུག་བསྔལ་རྣམས་བཤད་དེ་དཀའ་ངལ་ལ་གདོང་ལེན་དང་དེ་ལས་རྒྱལ་ཐབས་བྱེད་དགོས། བྱིས་པ་དང་སློབ་ཕྲུག་ལ་ཆུང་དུས་ནས་སྨྱོ་རྫས་དེའི་རིགས་བེད་སྤྱོད་བྱས་ན་ཡག་ཉེས་ཇི་ཡིན་མིན་དང་དེ་ཡི་གནོད་སྐྱོན་ཇི་ཡིན་མིན་སྐོར་སློབ་གསོ་དང་གོ་བརྡ་ངེས་པར་དུ་སྤྲད་དགོས། ཕྲུ་གུར་དངུལ་ཚད་མེད་ནམ་ཡང་སྤྲད་རྒྱུ་མེད། རང་གི་སྤུན་མཆེད་དང་གྲོགས་པོ་གྲོགས་མོ། དེ་བཞིན་ངོ་ཤེས་སུ་ཞིག་ཡིན་རུང་སྨྱོ་རྫས་བཅོས་ཐབས་ཁང་དུ་དྲག་སྐྱེད་ཆེད་འགྲོ་འདོད་ཡོད་ཚེ། རང་ཁོངས་ས་གནས་འགོ་འཛིན་ལས་ཁུངས་དང་སྨན་ཁང་ལ་འབྲེལ་བ་ཞུ་གནང་ཡོང་བ་ཞུ་རྒྱུ་བཅས། བཀྲ་ཤིས་བདེ་ལེགས།